ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་ཀྱི་བརྙན་འཕྲིན་ལེ་ཚན་འདི་ད་ལྟ་འགོ་འཛུགས་ཞུ་གི་ཡིན། ང་ཚེ་བརྟན་རྡོ་རྗེ་ཡིན། དེ་རིང་ནི་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་བོད་ཟླ་8པའི་ཚེས་21དང་། སྤྱི་ལོ་2015ལོའི་སྤྱི་ཟླ་10པའི་ཚེས་3གཟའ་སྤེན་པ་རེད། དེ་རིང་གི་བརྙན་འཕྲིན་ལེ་ཚན་འདིའི་ནང་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཁམས་གསལ་ཐང་ཡོད་པའི་སྐོར་དང་། བོད་ཀྱི་ཆབ་སྲིད་བཙོན་པ་ཞིག་གློ་བའི་གཅོང་ནད་བྱུང་ནས་གཟུགས་གཞིའི་བདེ་ཐང་ལ་ཉེན་ཁ་ཡོད་ཙང་བཙོན་ཁང་ནས་གློད་གྲོལ་བཏང་པའི་སྐོར། དེ་བཞིན་དཔྱད་གླེང་གི་ལེ་ཚན་སོགས་སྙན་སྒྲོན་ཞུ་གི་ཡིན། སྔོན་ལ་དེ་རིང་གི་གསར་འགྱུར་ཁག་གསན་རོགས་གནང་། བོད་ཀྱི་ཆབ་སྲིད་བཙོན་པ་ཞིག་གློ་བའི་གཅོང་ནད་ཆགས་ནས་གཟུགས་གཞིའི་བདེ་ཐང་ཐད་ཉེན་ཁ་ཡོད་ཙང་བཙོན་ཁང་ནས་གློད་གྲོལ་བཏང་བཞག་རྒྱ་ནག་གཞུང་གིས་དབྱེ་བའི་ཀན་སུའུ་ཞིང་ཆེན་ཀན་ལྷོ་ཁུལ་རྨ་ཆུ་རྫོང་ཚེ་རུ་མ་ཡུལ་ཚོའི་ནང་མ་སྡེ་བ་ནས་ཡིན་པའི་བོད་པའི་གཞོན་སྐྱེས་མཚན་ལ་བླ་སྐྱབས་ཞུ་བ་ཁོང་སྤྱི་ལོ་2008ལོའི་ཞི་རྒོལ་ཆེན་པོའི་ནང་དོན་རྐྱེན་དང་འབྲེལ་བ་ཡོད་པར་དོགས་གཞིའི་འོག་ཉེས་མེད་ཉེས་འཛུགས་བྱས་ཏེ། ད་བར་ཁོང་ལོ་8ཙམ་རིང་རྒྱ་ནག་གཞུང་གིས་བཙོན་འཇུག་བྱས་ཡོད་པ་དང་། ད་ལྟ་ཁོང་གི་གློ་བའི་ནད་གཞི་དེ་ཧ་ཅང་ཚབས་ཆེན་པོ་ཆགས་པའི་རྗེས་བཙོན་ཁང་ནས་གློད་གྲོལ་བཏང་ཡོད་པ་རེད། འོན་ཀྱང་རྒྱ་ནག་གཞུང་གིས་ཁོང་ལ་ཉེས་མེད་ཉེས་འཛུགས་བྱས་པ་དེར་ཁོང་གི་པཱ་ལགས་སེམས་ཁྲལ་ཆེན་པོ་ཞེ་དྲག་བྱུང་བའི་དབང་གིས་སེམས་ནད་ཀྱིས་འདས་གྲོངས་སུ་གྱུར་ཏེ་ཕ་བུ་གཉིས་ངོ་ཐོག་བྱུང་མེད་པའི་སྐོར་སོགས་བོད་ནང་གི་འབྲེལ་ཡོད་མི་སྣ་ཞིག་གིས་འདི་ག་རླུང་འཕྲིན་ཁང་དུ་ཁོང་གི་འདྲ་པར་དང་གནས་ཚུལ་བརྙན་འཁོར་ཞིག་ཀྱང་མཁོ་སྤྲོད་གནང་འདུག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་རིའི་མི་ནི་སོ་ཊའི་ཁུལ་དུ་ཡོད་པའི་བོད་པ་ཚོར་མཇལ་ཁ་དང་བླང་དོར་བཀའ་སློབ་གནང་བའི་སྐབས། ད་རེས་མེ་ཡོ་སྨན་ཁང་དུ་རྒྱུན་ལྡན་གྱི་སྐུ་གཟུགས་བརྟག་དཔྱད་ཞིབ་ཚགས་གནང་ནས་མགོན་པོ་གང་ཉིད་སྐུ་ཁམས་གསལ་ཐང་ཡོད་པའི་སྐོར་འདི་གའི་ཆེད་གཏོང་གསར་འགོད་པ་ཚེ་བརྟན་སྒྲོལ་དཀར་ལགས་ཀྱིས་སྤེལ་བའི་གནས་ཚུལ་ཞིག་གཟིགས་རོགས་གནང་། ད་རེས་ཟླ་བ་9པའི་ཚེས་30འི་ཞོགས་ཀས་ཨ་མི་རི་ཀའི་མི་ནི་སོ་ཊ་མངའ་སྡེའི་རོ་ཆེ་སི་ཊར་ས་གནས་འདིའི་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ས་གནས་ཀྱི་བོད་མི་1000ལྷག་ཙམ་ལ་མཇལ་ཁ་དང་བླང་དོར་བཀའ་སློབ་གནང་སོང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐོག་མར་མཇལ་ཁར་བཅར་བའི་བོད་མི་ཚོར་འཚམས་འདྲི་གནང་བ་དང་སྦྲགས། ད་རེས་མི་ནི་སོ་ཊ་གི་རོ་ཆེ་སི་ཊར་ས་གནས་ནང་ཡོད་པའི་མེ་ཡོ་ཁི་ལི་ནིག་ལ་སྐུ་གཟུགས་བརྟག་དཔྱད་གནང་བའི་སྐོར་ལ་ངོ་སྤྲོད་ཞིབ་ཕྲ་གནང་སོང་། ཟླ་བ་6རེའི་མཚམས་ལ་ཡང་ཕ་གི་ལྡི་ལིར་བརྟག་དཔྱད་བྱེད་ཡ་དང་། ཡང་ཟླ་དྲུག་གཅིག་ཡང་དེ་རྒྱ་གར་ཚུར་རྒྱ་གར་རེད་དེ་ཚུར་ཡོང་བྱས་བརྟག་དཔྱད་བྱེད་ཡ་འདྲ་འདུག་བྱེད་བསྡད་ཀྱི་ཡོད་རེད། ད་ལྟ་དེ་རིང་འདུག་ཡོང་བ་རེད། བྱས་ནས་ད་ཁ་སང་རྒྱ་གར་ལ་ད་ག་རང་ཟེར་གྱི་འདུག་གཟུགས་ཡག་པོ་ཞེ་དྲག་འདུག་ཅིག་དེ་འདྲས་ཀྱི་ཕ་གི་ན་ཚ་དེ་ནད་གཞི་འདྲ་ག་གེ་མི་འདུག་ཡག་པོ་ཞེ་དྲག་འདུག་ཟེར་གི། དེ་རིང་དེ་ལས་ཞིབ་འཇུག་བྱས་ནས་གཟུགས་པོ་མ་ཚང་ཡག་པོ་ཞེ་དྲག་འདུག་དེ་འདྲ་ཟེར་གྱི་འདུག་ཁྱེད་རང་ཚོ་བློ་བདེ་པོ་བྱས་སྡོད། དུས་རྒྱུན་ཆིབས་བསྒྱུར་སྐབས། ས་ཕྱོགས་ཁག་ནང་ཡོད་པའི་བོད་མི་ཚོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་སློབ་གནང་བ་བཞིན། བོད་སྐད་ཡིག་གི་གལ་འགངས་རང་བཞིན་ཐོག་མུ་མཐུད་བཀའ་སློབ་འདི་ལྟར་གནང་སོང་། བོད་ཡིག་ཡིན་གཅིག་མིན་གཅིག་དོ་སྣང་བྱས་ནས་ཁྱེད་རང་ཚོ་ནང་གི་སྦུག་ལ་ཡ་སྔོན་ལ་ཁྱེད་རང་ཚོ་སྤྱིར་བཏང་སྐད་ཆ་བཤད་ཙ་ནས་ག་ཚོད་ཐུབ་ཐུབ་ཀྱིས་བོད་སྐད་རྒྱབ་བྱས། སྤུ་གུ་ཚོས་ཆུང་ཆུང་སྒང་ནས་བོད་སྐད་རྣ་བར་འཇགས་ཐུབ་པ་བྱ་དེ་དཔེ་གལ་ཆེན་པོ་རེད། ད་རེས་༸གོང་ས་མཆོག་ནས་བོད་མི་ཚོར་མཇལ་ཁ་གནང་སྐབས་ཞལ་མདངས་རྒྱས་པོ་ཡོད་པ་དང་། དུས་ཡུན་སྐར་མ་70ལྷག་ཙམ་རིང་སྐུ་ལྷོད་ལྷོད་ངང་བཀའ་སློབ་གནང་བའི་མཐའ་མར། བོད་ཀྱི་ཆོས་དང་རིག་གཞུང་ལ་བོད་པའི་གཞོན་སྐྱེས་ཚོས་དོ་སྣང་སློབ་སྦྱོང་དགོས་པའི་ཐོག་ཤེས་ཡོན་ལྡན་པ་དང་དུས་མཚུངས་སེམས་པ་བཟང་པོ་དགོས་རྒྱུ་གལ་ཆེན་པོ་ཡིན་པའི་སྐོར་ལ་བཀའ་སློབ་འདི་ལྟར་གནང་སོང་། ཀླད་པའི་ཤེས་ཡོན་གྱི་ཆ་གལ་ཆེན་པོ་རེད་དེ། དེ་དང་མཉམ་དུ་ལ་ཡ་ལྷག་བསམ་བཟང་པོ་བྱ་ཟེར་དེ་དཔེ་གལ་ཆེན་པོ་རེད། གཞན་ཤེས་ཡོན་ག་ཚད་ཡོད་པ་ཡིན་ནའི་བསམ་བློའི་ནང་དེ་ཅིག་རང་དོན་ཁོག་བཅུག་བཟོ་འདྲ། ཨོ་དེ་འདྲས་ཀྱི་བསམ་བློ་བརྗོད་པ་ཡིན་ན་ཕྱི་གསལ་ནང་གསལ་བྱེད་ཐུབ་ཀྱི་མ་རེད། ཕྱི་གསལ་ནང་གསལ་བྱེད་མ་ཐུབ་ན་གཅིག་གཅིག་གི་ཡིད་ཆེས་སླེབས་ཀྱི་མ་རེད། ཡིད་ཆེས་མེད་ན་གྲོགས་པོ་ཆགས་ཐུབ་ཀྱི་མ་རེད། ཤེས་སོང་ང་། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་གི་སྐུ་ཚབ་དོན་གཅོད་དབུ་དཀར་ཚང་སྐལ་རྡོར་ལགས་ནས་ད་རེས་༸གོང་ས་མཆོག་ཨ་རིའི་མི་ནི་སོ་ཊ་མངའ་སྡེའི་ནང་ཡོད་པའི་མེ་ཡོ་ཁི་ལི་ནིག་སྨན་ཁང་དུ་སྐུ་གཟུགས་བརྟག་དཔྱད་ཞིབ་ཚགས་པོ་བྱུང་གནང་ཡོད་པའི་སྐོར་ལ་ངོ་སྤྲོད་འདི་གའི་གནང་བྱུང་། ཞག་པོ་9འི་རིང་ལ་ད་ལྟ་དེ་བརྟག་དཔྱད་གནང་བའི་སྐབས་ལ་རྣམ་པ་ཚང་མ་ཡག་པོ་ཞེ་པོ་བྱུང་སོང་ཞུ་ཡ་ཡིན་ནོ། རྒྱལ་བ་རིན་པོ་ཆེ་སྐུ་ཁམས་བཟང་པོ་དང་དེ་ནང་བཞིན་ད་མི་དེ་མེ་ཡོ་ནང་ད་འཛམ་གླིང་ནང་ད་ཨེམ་ཆི་ཉམས་མྱོང་ཆེ་ཤོས་ད་མཁས་དབང་ཚང་མ་དེ་འཛོམས་ཡོད་ཙང་ཚང་མས་ད་རིང་དུ་བརྟག་དཔྱད་ཡག་པོ་ཞིག་གནང་སོང་ཞུ་ཡ་ཡིན་ནོ། ཡང་ད་རེས་༸གོང་ས་མཆོག་གི་མཇལ་ཁ་དང་བཀའ་སློབ་ཞུ་བར་ཕེབས་མཁན་ངག་དབང་འཆི་མེད་ལགས་ནས་ངོ་སྤྲོད་གནང་བར། སྐྱབས་མགོན་རིན་པོ་ཆེ་མཇལ་བའི་སྐབས་ལ་ཡ་སྔར་ལས་ལྷག་པའི་ཞལ་མདངས་རྒྱས་པོ་དང་ཨ་ནི་སྐུ་ཁམས་ཧ་ལས་པའི་ཡག་པོ། ཨ་ནི་དེའི་ཐོག་ལ་ཡ་ཨ་ནི་ཅིག་བོད་ཕྱི་ནང་གཉིས་ཀྱི་བོད་པ་ཚོ་ཐུགས་ཁྲལ་རྩ་བ་ཉིད་ནས་གནང་དགོས་ཡ་མི་འདུག་ཟེར་གོ་སྐབས་དེ་བརྒྱུད་བྱས་ཞུ་འདོད་བྱུང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་སྐུ་གཟུགས་ཀྱི་བརྟག་དཔྱད་ཁག་གྲུབ་པའི་རྗེས། ཚེས་30ཉིན་རྒྱ་གར་དུ་ཆིབས་ཞལ་བསྒྱུར་གནང་ཡོད་པ་རེད། ཨ་མི་རི་ཀའི་མི་ནི་སོ་ཊ་མངའ་སྡེའི་རོ་ཆེ་སི་ཊར་ས་གནས་ནས་ནི་སྒྲོལ་དཀར་གྱིས་གནས་ཚུལ་ཁག་ངོ་སྤྲོད་ཞུ་གི་ཡོད། དཀར་མཛེས་བྲག་འགོ་དགོན་པའི་མདོ་ཁམས་ཀྱི་མཁས་པའི་བགྲོ་གླེང་ཐེངས་གཉིས་པ་དེར་དགེ་ལུགས་པའི་དགོན་པ་ཁག་60་ཙམ་ནས་མཁས་པ་ཁག་ཅིག་མཉམ་འཛོམས་ཀྱིས་རྗེ་རིན་པོ་ཆེའི་གསུང་དྲང་ངེས་ལེགས་བཤད་སྙིང་པོའི་དཀའ་གནད་ཁག་ཅིག་གི་ཐོག་བགྲོ་གླེང་ཚོགས་འདུ་ཞིག་སྤྱི་ཟླ་10་པའི་ཚེས་2་ནས་བཟུང་སྟེ་འགོ་བཙུགས་ཏེ། དཀར་མཛེས་ཁུལ་བྲག་འགོ་དགོན་དུ་ཡོད་པའི་བྲག་འགོ་དགའ་ལྡན་རབ་བརྟན་རྣམ་པའི་གླིང་གི་གོ་སྒྲིག་འོག་ཏུ་དུས་ཡུན་ཉི་མ་ལྔའི་རིང་བྲག་འགོ་དགོན་གྱི་འདུ་ཁང་ནང་མཁས་པའི་བགྲོ་གླེང་ཐེངས་གཉིས་པ་དེ་སྐོང་ཚོགས་གནང་ཡོད་པ་དེར། རྗེ་རིན་པོ་ཆེས་མཛད་པའི་དྲང་ངེས་ལེགས་བཤད་སྙིང་པོའི་ནང་ནས་དཀའ་གནད་ཀྱི་དྲི་བ་ཁག་17་ཙམ་ཞིག་ལ་མཁས་པ་ཚོས་བགྲོ་གླེང་གནང་གི་ཡོད་པ་རེད། ད་རེས་མདོ་ཁམས་ལྗོངས་ཀྱི་མཁས་པའི་བགྲོ་གླེང་ཐེངས་གཉིས་པ་དེར་བོད་ཆོལ་ཁ་གསུམ་དུ་ཡོད་པའི་དགེ་ལུགས་དགོན་པ་ཁག་60་ཙམ་ནས་མཁས་པ་ཁག་ཅིག་ཕེབས་ཡོད་པ་རེད། ཡོ་རོབ་ཁུལ་དུ་མདོ་ཁམས་ཆུ་བཞི་སྒང་དྲུག་བཙུགས་ཏེ་ལོ་36་འཁོར་བའི་རྗེས་དྲན་གྱི་ཉིན་མོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ཐམ་པར་ཕེབས་པའི་སྐུའི་གྱ་སྟོན་དུས་གཅིག་ཏུ་སྲུང་བརྩི་ཞུས་ཡོད་པའི་སྐོར། སུད་སིར་ཡོད་པའི་འདི་གའི་གསར་འགོད་པ་ཚེ་རིང་རབ་སྒང་ལགས་ཀྱིས་སྤེལ་བའི་གནས་ཚུལ་ཞིག་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ར་ཕེབས་པའི་སྐུའི་གྱ་སྟོན་དང་། ཡོ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་བཙུགས་ཏེ་མི་ལོ་36་འཁོར་བའི་རྗེས་དྲན་དུས་གཅིག་ཏུ་དགའ་སེམས་འཁོལ་བའི་ངང་སྲུང་བརྩི་གནང་སོང་། དེ་ཡང་སུད་སི་གྲོང་ཁྱེར་ར་པ་སུལ་གྱི་ཉེ་འདབས་ཨ་ཤུམ་བེལ་གྲོང་སྡེའི་ཚོགས་ཁང་ཆེན་པོའི་ནང་། ཡོ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་གོ་སྒྲིག་འོག་མི་གྲངས་600་ལྷག་ཙམ་ལྷན་འཛོམས་ཀྱིས་སྐུ་མགྲོན་གཙོ་བོ་རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་ཐུབ་བསྟན་ལེགས་སྨོན་མཆོག་དང་བློ་གྲོས་རིན་པོ་ཆེ། ཨ་ཤུམ་བེལ་གྲོང་སྡེའི་སྤྱི་ཁྱབ། སྤྱི་ཟུར་རྣམ་པ། ཆོལ་ཁ་གསུམ་གྱི་མཛད་གཙོ་རྣམས་ཀྱིས་གཙོས་ཚོགས་སྐྱིད་ཁག་གི་དབུ་ཁྲིད་དང་། ཡོ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱུན་ལས་དང་འཁྲབ་སྟོན་པ་རྣམས་ནས་སྤོས་སྣེ་ཞུས་ཏེ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་སྡིངས་ཆའི་སྒང་སྤྱན་འདྲེན་གྱིས་བཞུགས་ཁྲིའི་སྒང་འཁོད་མཚམས། རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་ཐུབ་བསྟན་ལེགས་སྨོན་མཆོག་དང་། ཡོ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་འུ་ཅོག་ཚང་བློ་བཟང་ལགས་ནས་མཎྜལ་རྟེན་གསུམ་འབུལ་གནང་མཛད་པའི་རྗེས། སྐུ་མགྲོན་རྣམས་ནས་གཅིག་མཇུག་གཉིས་མཐུད་ཀྱིས་སྲིད་ན་རིང་བའི་མཇལ་དར་ཕུལ་ཏེ་མཛད་སྒོ་དབུ་འཛུགས་གནང་སོང་། མཚམས་དེར་གུས་པ་གསར་འགོད་པས་འབྲེལ་ཡོད་མི་སྣར་བཀའ་འདྲི་ཞུ་གི་ཡིན། ལོ། ད་རེས་དེ་འདི་རེད་ལོ། ད་ང་ཚོ་ཡོ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་གི་ལོ་ལྟར་བཞིན་དེ་ལ་ཡ་སྤུན་ཟླ་མཇལ་འཕྲད་དང་ད་ག་ནང་བཞིན་རིག་གཞུང་མི་ཉམས་གོང་འཕེལ་གྱི་ཆེད་དུ་ད་དུས་ཆེན་ལོ་རྟག་པར་ཆེན་པོ་ཞེ་པོ་ཅིག་བཏང་གི་ཡོད་རེད། དེ་ལ་ཡ་མི་ཉུང་མཐའ་མི་600་ལྷག་ཙམ་སླེབས་ཀྱི་ཡོད་རེད། དེ་ད་གཙོ་བོ་འདི་རེད། འདིའི་སྒང་དེ་གཙོ་བོ་ད་ད་ལོ་དམིགས་བསལ་གྱི་སྐལ་པ་བཟང་པོ་ཅིག་དང་ཅིག་དུས་ཚོད་གལ་ཆེན་པོ་ཅིག་ག་རེ་འཁེལ་བསྡད་ཡོད་ཟེར་ན། རྒྱལ་བ་རིན་པོ་ཆེ་གི་ད་དགུང་ལོ་80་ཕེབས་པའི་གི་ཨ་ནི་འཁྲུངས་ལོ་དེ་བྱས། འདི་སྒང་དེ་གྱ་སྟོན་དེ་ང་ཚོ་ད་རེས་གཙོ་བོ་འདི་དམིགས་སུ་བཀར་ནས་དེ་ལ་ཡང་ང་ཚོ་གྲ་སྒྲིག་ཞུས་ཡོད་རེད་ཞུ་བ་ཡིན། སུད་སི་གྲོང་ཁྱེར་ར་པ་སུལ་གྱི་ཉེ་འདབས་ཨ་ཤུན་པག་གྲོང་སྡེའི་ཚོགས་ཁང་གི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། བཀའ་ཤག་གི་མདུན་ཐང་དུ་སྲིད་ཚབ་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་དབུ་བཞུགས་ཐོག་རྒྱ་གར་གྱི་རང་བཙན་འཐབ་རྩོད་པ་མེས་པོ་དམ་པ་གྷན་དྷི་མཆོག་གི་འཁྲུངས་སྐར་སྲུང་བརྩི་ཞུས་གནང་བཞག། དེ་ཡང་སྤྱི་ཟླ་10་པའི་ཚེས་2་ཀྱི་སྔ་དྲོར་བཞུགས་སྒར་རྡ་རམ་ས་ལར་ལྷན་ཁང་ཁག་གི་བཀའ་བློན་རྣམ་པ་དང་དྲུང་ཆེ་རྣམ་པ། བཀའ་དྲུང་ཡིག་ཚང་གི་སྲི་ཞུའི་ལས་བྱེད་པ་བཅས་བཀའ་ཤག་མདུན་ཐང་དུ་ལྷན་འཛོམས་གནང་ནས། སྲིད་ཚབ་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་གིས་གསུང་བཤད་གནང་བཞག། ཁོང་གིས་གསུངས་དོན། གྷན་དྷི་ཇི་གི་རྣམ་ཐར་འདི་རྗེས་ལ་ང་ཚོ་ཅིག་ཞེ་དྲག་གི་དཔེ་ལེན་ཡ་ཞེ་དྲག་ཡོད་རེད། ཁོ་རང་ཅིག་སོ་སོ་གི་མི་ཚེ་དེ་དངོས་གནས་བློས་བཏང་ནས་ཨ་ནི་སོ་སོ་གི་ཅིག་རྒྱ་གར་གི་དོན་དག་ལ་དཀའ་ངལ་ཚད་མེད་གནང་བྱས་ཨ་ནི་བཙོན་ཁང་ནང་ལ་མང་པོ་ཕྱིན་པ་རེད། ཐེངས་མ་མང་པོ་ཕྱིན། ཨ་ནི་དེ་འདྲ་བྱས་ནས་དཀའ་ངལ་མང་པོ་རྒྱག་ནས་ལ་མཐའ་མ་ན་དེ་ལ་རྒྱ་གར་ལ་རང་བཙན་རག་པ་རེད། སྲིད་སྐྱོང་འོས་མི་བཀྲ་ཤིས་དབང་འདུས་ལགས་རྒྱ་གར་བྱང་ཤར་ཁུལ་དུ་ཕེབས་ཡོད་པའི་སྐོར་འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྤེལ་བའི་གནས་ཚུལ་ཞིག་གཟིགས་རོགས་གནང་། ཕྱི་ལོ་2016་ལོའི་སྲིད་སྐྱོང་གི་འོས་མིར་བཞེངས་མཁན་སྐུ་ཞབས་བཀྲ་ཤིས་དབང་འདུས་ལགས་དེང་སང་རྒྱ་གར་བྱང་ཤར་ཁུལ་དུ་འོས་བསྡུའི་དྲིལ་བསྒྲགས་ཀྱི་གཏམ་བཤད་གནང་རྒྱུའི་ཆེད་ཕེབས་ཡོད་པ་རེད་འདུག། དེ་ཡང་ཟླ་བ་འདིའི་ཕྱི་ཚེས་28་ཉིན་ནས་འགོ་འཛུགས་ཀྱིས་རྒྱ་གར་བྱང་ཤར་དི་མ་པུར་རྡོ་རྗེ་གླིང་དང་ར་ཝང་ལ་ཀུན་ཕན་གླིང་བོད་མིའི་གཞིས་ཆགས་བཅས་ཀྱི་ནང་འོས་བསྡུའི་དྲིལ་བསྒྲགས་དང་འབྲེལ་བའི་གཏམ་བཤད་ཁག་ལེགས་པར་གྲུབ་རྗེས། སྒང་ཏོག་བོད་ཀྱི་གསོལ་མགྲོན་ཁང་གི་ཚོགས་ཁང་དུ་སྒང་ཏོག་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་བགྲེས་གཞོན་རྣམ་གཉིས་ཀྱིས་དབུས་པའི་སྒང་ཏོག་ནང་གི་གཞུང་འབྲེལ་མིན་པའི་ཚོགས་པ་སྐྱིད་སྡུག་ཁག་གི་སྐུ་ཚབ། དེ་བཞིན་རིས་མེད་དགོན་སྡེ་ཁག་གི་ཕྱག་མཛོད་དང་ས་གནས་མི་མང་བཅས་ལྷན་འཛོམས་ཐོག་ཕྱི་ལོ་2016་ལོའི་སྲིད་སྐྱོང་འོས་མི་བཀྲ་ཤིས་དབང་འདུས་ལགས་ནས་འདས་པའི་ལོ་ངོ་20འི་རིང་ཁོང་ནས་བོད་པའི་སྤྱི་ཚོགས་ནང་ཕྱག་ལས་གནང་བའི་ཉམས་མྱོང་དང་། ཁོང་སྲིད་སྐྱོང་གི་འོས་མིར་ལངས་དགོས་པའི་དགོས་དམིགས་དང་། ཁོང་གི་མ་འོངས་ལས་འཆར་ཁག་བཞི་དང་དོན་ཚན་ཁག་གསུམ་བཅས་མང་ཚོགས་ལ་འགྲེལ་བརྗོད་གནང་ཡོད་པ་མ་ཟད། ཁོང་ནས་བོད་དོན་བདེན་མཐའ་གསལ་ཐབས་ཆེད་གྲོས་མོལ་སླར་གསོ་གནང་རྒྱུ་གལ་ཆེན་པོ་ཡིན་པ་དང་། དེ་ཡང་གཙོ་བོ་རྒྱལ་སྤྱིའི་གནོན་ཤུགས་ཐོག་ནས་ཐབས་ལམ་ཞིག་འཚལ་དགོས་པ་དང་། ཕྱོགས་གཞན་ཞིག་ནས་རྒྱ་མིའི་དཔོན་རིགས་ཚོ་དང་ལྷན་དུ་ཐད་ཀར་འབྲེལ་བ་གནང་པའི་ཐོག་གྲོས་མོལ་སླར་གསོ་ཐུབ་ཐབས། དེ་བཞིན་ཕྱི་རྒྱལ་བོད་དོན་རྒྱབ་སྐྱོར་ཚོགས་པ་དང་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོ་ཐུབ་ཐབས་བྱ་རྒྱུ་གལ་ཆེན་པོ་ཡིན་སྐོར་ཁོང་ནས་གསུངས་དོན། Tibet Support Group ཟེར་བ་རེད་བ། བོད་དོན་རྒྱབ་སྐྱོར་ཚོགས་པ་དེ་མེད་དུ་ཆེས་དམའ་བོ་ཞིག་ཆགས་བསྡད་འདུག་དེ་ཚོ་ཨ་ནི་སླར་གསོ་དང་གསར་བཟོ་བྱས་པའི་ཐོག་ནས་ཨ་ནི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པ་གསར་བཟོ་སླར་གསོ་བྱེད་དགོས་འདུག་མཐའ་མཇུག་ཁོང་ནས་སྲིད་སྐྱོང་གི་འོས་བསྡུ་ནི་རྒྱལ་ཁབ་ཅིག་གི་དབུ་ཁྲིད་འདེམས་ཐོན་གནང་གི་ཡོད་དུས། མང་ཚོགས་ཀྱི་ངོས་ནས་ཀྱང་སྲིད་སྐྱོང་གི་འོས་མིར་བཞེངས་མཁན་རྣམས་ཀྱིས་མ་འོངས་ལས་འཆར་ཁག་བཤད་པའི་ཐོག་འོས་བསྡུའི་ནང་ཆ་ཤས་ལེན་རྒྱུ་གལ་ཆེན་པོ་ཡིན་སྐོར་ཁོང་ནས་གསུངས་རྗེས། མང་ཚོགས་ཀྱི་ངོས་ནས་ཁོང་གི་མ་འོངས་སྲིད་བྱུས་དང་ལས་དོན་བྱེད་ཕྱོགས་ཐད་བཅར་འདྲི་ཞུས་པའི་ནང་། སྤྱིར་བཙན་བྱོལ་ནང་གི་བོད་མིའི་ཤེས་ཡོན། འཕྲོད་བསྟེན། དཔལ་འབྱོར་དང་གཞིས་ཆགས་སྲ་བརྟན་ལ་སོགས་པ་གནད་དོན་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་རེད། ཡིན་ན་ཡང་དེ་ལས་གལ་ཆེ་བ་ཞིག་ནི་བོད་ནང་གི་བོད་མིའི་བདེ་སྡུག་དང་ད་ལྟ་གནས་བཞིན་པའི་ཛ་དྲག་གི་གནས་སྟངས་སེལ་ཐབས་ཆེད་གྲོས་མོལ་ལམ་ནས་ཐབས་ལམ་དམིགས་བསལ་ཇི་ཡོད་སྐོར་བཅར་འདྲི་ཞུས་པར་ཁོང་ནས། བྱས་ཙང་ང་སྲིད་སྐྱོང་ཆགས་པ་ཡིན་ན་ཕྱི་སྡོད་རྒྱ་མི་དམངས་གཙོ་དོན་གཉེར་ཚོ་མཉམ་དུ་ལངས་བསྡད་བྱས་བྱས་དཔེ་ཚོགས་འདུ་ཚོགས་ཡ་དེ་ངས་མཚམས་བཞག་གི་ཡིན། དེ་ཚོ་མཉམ་དུ་སུས་བྱེད་ཀྱི་རེད། གཞུང་འབྲེལ་མ་ཡིན་ཚོགས་པ་སྒེར་དང་དེ་ཚོ་བྱེད་བཅུག་དེ་གལ་ཡོད་མ་རེད། ཁོ་རང་ང་ཚོ་གཞུང་རེད་བ། གཞུང་དང་གཞུང་བར་སྐད་བཤད་པ་རེད། དེ་ང་ཚོས་ནམ་ཡང་ནི་ཁོ་ཚོས་ཀྱི་དེ་ཕ་གི་ལམ་ཁ་དེ་སླེབས་ཀྱི་ཡོད་མ་རེད། དེ་འགོག་རྐྱེན་གཙོ་བོ་གཅིག་རེད། དེ་ངས་མཚམས་བཞག་གི་ཡིན། སྐུ་ཚབ་དེ་འཕྲལ་དུ་བསྐོ་བཞག་བྱེད་ཀྱི་ཡིན། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ལྡི་ལིར་དུས་ཚོད་ངེས་མེད་ཀྱི་ཟས་བཅད་ཞུ་འབོད་གནང་མཁན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ཚེ་དབང་སྒྲོལ་མ་ལགས་ཉེན་རྟོག་པས་སྨན་ཁང་དུ་ཁྲིད་འདུག་ཀྱང་སྨན་ཁང་ནང་མུ་མཐུད་དེ་ཟས་བཅད་ངོ་རྒོལ་གནང་བཞིན་ཡོད་པ་རེད། ཟླ་བ་སྔོན་མའི་ཚེས་10ནས་བཟུང་སྟེ་རྒྱ་གར་གྱི་རྒྱལ་ས་ལྡི་ལིར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་གསུམ་གྱི་དམིགས་ཡུལ་གསུམ་དང་དགོས་འདུན་དོན་ཚན་ལྔ་བཏོན་པའི་དུས་ཚོད་ངེས་མེད་ཀྱི་ཟས་བཅད་ཞུ་འབོད་གནང་སྟེ་སྤྱི་ཟླ་10པའི་ཚེས་1བར་དུ་དུས་ཡུན་ཉི་མ་22འགྲོ་གི་ཡོད་པ་དང་། ཟས་བཅད་ཞུ་འབོད་བ་ཚེ་དབང་སྒྲོལ་མ་ལགས་ཀྱི་སྐུ་གཟུགས་གནས་སྟངས་ཧ་ཅང་ཛ་དྲག་ཆགས་ཡོད་པ་ཉེན་རྟོག་པས་ཤེས་ཙང་ཉེན་རྟོག་མི་སྣས་ཚེ་དབང་སྒྲོལ་མ་ལགས་སྨན་ཁང་དུ་འགྲོ་དགོས་གསུངས་ཀྱང་ཚེ་དབང་སྒྲོལ་མ་ལགས་དང་རོགས་པ་ཚོས་སྨན་ཁང་ལ་འགྲོ་གི་མིན་ཞེས་གསུངས་ནས་ཨུ་ཚུགས་བརྒྱབ་ཡོད་པ་རེད། འོན་ཀྱང་རེས་གཟའ་ཕུར་བུའི་མཚན་མོར་རྒྱ་གར་གྱི་ཉེན་རྟོག་པས་ཁོང་RMLསྨན་ཁང་དུ་སྨན་བཅོས་གནང་བར་བསྐྱལ་ཡོད་པ་རེད། སྨན་པས་ཀྱང་ཁོང་ལ་ངེས་པར་དུ་གུ་ལུ་ཀོ་སི་བརྒྱབ་དགོས་ཞེས་གསུངས་འདུག་ཀྱང་ཚེ་དབང་སྒྲོལ་མ་ལགས་ཀྱིས་དང་ལེན་གནང་མེད་པ་དང་སྨན་ཁང་དུ་ཡང་མུ་མཐུད་དེ་ཟས་བཅད་ཞུ་འབོད་གནང་བཞིན་ཡོད་པ་རེད་འདུག་ཨ་མི་རི་ཀས་སི་རི་ཡ་ནང་ཡོད་པའི་ཁ་ཆེའི་དྲག་སྤྱོད་ཚོགས་པར་རྒོལ་རྡུང་བཏང་ནས་ལོ་གཅིག་ཕྱིན་པའི་རྗེས་སུ་གཟའ་འཁོར་སྔོན་མའི་ནང་ར་ཤི་ཡ་དང་ཧྥ་རན་སི་གཉིས་ཀྱིས་ཀྱང་སི་རི་ཡའི་མཁའ་ཐོག་ནས་གཏོར་རྒོལ་བཏང་ཡོད་པའི་སྐོར་རྩོམ་སྒྲིག་འགན་འཛིན་ཀརྨ་རྡོ་རྗེ་ལགས་ཀྱིས་སྙན་སྒྲོན་གནང་བ་ཞིག་གསན་རོགས་གནང་། ཨ་མི་རི་ཀས་སི་རི་ཡའི་ནང་ཁ་ཆེའི་ISདྲག་སྤྱོད་ཚོགས་པའི་བསྟི་གནས་དང་དམག་དཔུང་ཐོག་གནམ་ཐོག་ནས་གཏོར་རྒོལ་གྱི་ལས་འགུལ་སྤེལ་ནས་ལོ་གཅིག་གི་རྗེས་སུ། བདུན་འདི་གི་རེས་གཟའ་ཕུར་བུའི་ཉིན་ར་ཤི་ཡ་དང་ཧྥ་རན་སི་གཉིས་ཀྱིས་ཀྱང་སི་རི་ཡའི་ཐོག་གནམ་ཐོག་ནས་གཏོར་རྒོལ་འགོ་བཙུགས་ཡོད་ཅིང་། ཨ་མི་རི་ཀ་དང་གཞན་ནུབ་ཕྱོགས་རྒྱལ་ཁབ་རྣམས་ཀྱིས་ར་ཤི་ཡ་གི་གཏོར་རྒོལ་བྱེད་ཡུལ་དེ་ཁ་ཆེ་གི་ISདྲག་སྤྱོད་ཚོགས་པ་མིན་པ་ཨ་མི་རི་ཀས་རོགས་སྐྱོར་བྱེད་བཞིན་པའི་ཚོགས་པའི་བསྟི་གནས་ཐོག་གཏོར་རྒོལ་བྱེད་ཀྱི་ཡོད་པའི་སྐྱོན་བརྗོད་བྱས་ཡོད་པ་རེད། འོན་ཀྱང་ར་ཤི་ཡ་གི་དཔོན་རིགས་ཀྱིས་ཨ་མི་རི་ཀས་སི་རི་ཡའི་ཐོག་ལོ་གཅིག་རིང་གནམ་ཐོག་ནས་གཏོར་རྒོལ་བྱས་ཡོད་ཀྱང་ཁ་ཆེའི་དྲག་སྤྱོད་ཚོགས་པའི་ཐོག་ནུས་པ་ཡོད་པའི་གཏོར་སྐྱོན་བཏང་ཐུབ་མེད་པས། ར་ཤི་ཡའི་ངོས་ནས་ཟླ་བ་གསུམ་གྱི་རིང་དུ་གཏོར་རྒོལ་དྲག་པོའི་གི་ཐོག་ནས་ཁ་ཆེའི་དྲག་སྤྱོད་པར་གཏོར་རྒོལ་གཏང་རྒྱུ་ཡིན་པའི་ལན་འདེབས་གནང་འདུག་ཧྥ་རན་སི་གི་སྲིད་འཛིན་ཨོ་ལན་ཌོ་མཆོག་གིས་ཀྱང་ར་ཤི་ཡས་སི་རི་ཡ་གི་སྲིད་འཛིན་ཨ་ཟཱད་ལ་ངོ་རྒོལ་བྱེད་མཁན་མནའ་འབྲེལ་ཚོགས་པའི་ཐོག་གཏོར་རྒོལ་གཏང་གི་ཡོད་པའི་སྐྱོན་བརྗོད་གནང་ཡོད་པ་རེད་འདུག་དེ་བཞིན་ཨ་མི་རི་ཀ་དང་ར་ཤི་ཡའི་གནམ་དམག་གི་གནམ་གྲུ་མཁའ་དབྱིངས་སུ་གདོང་ཐུག་གི་ཉེན་ཁ་ཡོད་པས། འབྲེལ་ཡོད་ཨ་མི་རི་ཀ་དང་ར་ཤི་ཡ་གཉིས་ཀྱི་དམག་གི་སྐུ་ཚབ་གཉིས་མཇལ་འཕྲད་གྲོས་མོལ་གནང་བའི་གནས་ཚུལ་ཡང་བྱུང་འདུག་སི་རི་ཡའི་ནང་ནང་འཁྲུག་བྱུང་ནས་ལོ་ངོ་བཞི་དང་ཕྱེད་ཀ་ལྷག་ཙམ་འགྲོ་གི་ཡོད་ཅིང་། མི་གྲངས་འབུམ་གཉིས་ལྷག་ཙམ་གྱི་ཚེ་སྲོག་ཤོར་ཡོད་པ་དང་སྟོང་ཕྲག་མང་པོ་ཞིག་ཉེན་གཡོལ་སྐྱབས་བཅོལ་དུ་གྱར་ཡོད་པ་རེད། དེ་རིང་གི་དཔྱད་གླེང་ལེ་ཚན་ནང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཨ་རིའི་ནང་དུས་ཡུན་ཉི་མ་དྲུག་རིང་གཞུང་དོན་ཕྱོགས་བསྐྱོད་སྐབས་ཀྱི་གཏམ་བཤད་སོགས་ལ་གཞིགས་ན། རྒྱ་ནག་གི་ཕྱི་འབྲེལ་དང་སྲིད་བྱུས་ལ་འགྱུར་བ་གང་ཙམ་ཞིག་འགྲོ་གི་ཡིན་མིན་སྐོར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་དང་རྩོམ་སྒྲིག་འགན་འཛིན་ཚེ་བརྟན་རྣམ་རྒྱལ་ལགས་རྣམ་གཉིས་བགྲོ་གླེང་གནང་བ་དེ་གཟིགས་རོགས་གནང་། གསན་གཟིགས་གནང་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་དཔྱད་གླེང་ལེ་ཚན་ནང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ཐེངས་70པ་དང་ཆབས་ཅིག་ཏུ་ཨ་མི་རི་ཀའི་གཞུང་གི་གཞུང་འབྲེལ་སྐུ་མགྲོན་གནང་ནས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ལ་གཞུང་དོན་ཕྱོགས་ཕེབས་གནང་བ་རེད། དེའི་སྐོར་ལ་དཔྱད་གླེང་ཞུ་གི་ཡིན། དེ་རིང་ངས་བཀའ་འདྲི་ཞུ་ཡུལ་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཡིན། ཕྲན་ཚེ་བརྟན་རྣམ་རྒྱལ་ཡིན། བུ་ཆུང་ལགས་བཀྲ་ཤིས་བདེ་ལེགས། བཟང། བུ་ཆུང་ལགས། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ཐེངས་70པའི་ནང་ལ་ཕེབས་ནས་འཛམ་གླིང་གི་དབུ་ཁྲིད་གཞན་ཚོ་གསུང་བཤད་གནང་གི་ཡོད་པ་ལྟར། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་གསུང་བཤད་གནང་བ་རེད་ལ། གསུང་བཤད་དུས་ཡུན་སྐར་མ་20ཙམ་རིང་ལ་གནང་བཞག་དེའི་ནང་ལ་གནད་དོན་གལ་ཆེན་པོ་གཅིག་རྒྱ་ནག་གཞུང་གིས་ད་ལྟའི་ཆ་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞི་བདེ་སྲུང་སྐྱོབ་ཀྱི་ལས་དོན་ནང་ལ་དམག་མི་3000ཙམ་ཡོད་མུས་ཐོག་ལ་ད་དུང་འཕར་མ་8000གཏོང་རྒྱུའི་ཁས་ལེན་གནང་བཞག་དེའི་གི་ཡང་རྒྱ་ནག་གི་ཕྱི་སྲིད་དང་ཕྱི་འབྲེལ་ཐོག་ལ་འགྱུར་བ་ཆེན་པོ་ཅིག་འགྲོ་བ་ཅིག་ལ་གཟིགས་ཀྱི་ཡོད་ན། དམག་དཔུང་བཏང་ཡ་ཙམ་མ་རེད། ཁྱོན་ཡོངས་ནས་ད་ལྟའི་སྲིད་འཛིན་ཞི་ཅིན་ཕིང་གིས་མཉམ་འབྲེལ་རྒྱལ་ཚོགས་ནང་ལ་གཏམ་བཤད་གནང་པ་དེ་གཟིགས་གནང་བ་ཡིན་ན། རྒྱ་ནག་གི་ཕྱི་ཕྱོགས་སྲིད་ཇུས་འདིའི་ཐོག་ལ་ཁོ་རང་ཚོས་རྣམ་པ་གསར་པ་ཅིག་སྟོན་ཡ་ཐབས་ཤེས་གནང་པའི་ཆ་ཤས་ཅིག་ཆགས་བསྡད་ཤག་ལགས་སོ། དཔེར་ན་ད་ད་རེས་ཞི་ཅིན་ཕིང་གི་གསུང་བཤད་ཀྱི་ཡང་མཇུག་བསྡོམས་འདུག་བ་གཅིག་གི་ནང་ལ། ཨ་ནི་རྒྱ་ནག་གཞུང་གིས་ད་དེ་སྔོན་ཡིན་པ་ཡིན་ན་རྩ་བའི་རྒྱ་ནག་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གཏན་འཇགས་ཚོགས་མིའི་ཁོངས་ནང་ནས་ད་ཚོགས་མི་རྒྱལ་ཁབ་ལྔ་ཡོད་པའི་ནང་ནས་གཅིག་རྒྱ་ནག་ཆགས་ཀྱི་ཡོད་རེད། ཡིན་ན་ཡང་དབང་ཆ་དེ་བཟུང་པ་མ་གཏོགས་དབང་དང་མཉམ་དུ་འགན་ཡོད་པ་དེ་ཁས་གནང་གི་ཡོད་མ་རེད། ནས་ད་རེས་ད་དཔེར་ན་Global Development Goals ཟེར་བྱས་འཛམ་གླིང་གི་ད་ཅིག་འབྱུང་འགྱུར་གྱི་ལོ་ངོ་15འི་ནང་ཚུད་ལ་འཕེལ་རྒྱས་གཏོང་རྒྱུའི་གི་འཆར་གཞི་འཇོག་གནང་མཛད་ཡོད་རེད། ཕྱི་ལོ་2030ནང་ཚུད་ལ་འགྲུབ་རྒྱུའི་ད་དོན་ཚན་མང་པོ་ཅིག་འཇོག་གནང་མཛད་ཡོད་རེད། དེ་ནང་ནས་གཙོ་བོ་དེ་ད་འཛམ་གླིང་ནང་ལ་དབུལ་ཕོངས་ཀྱི་ངལ་བ་དེ་སེལ་ཐུབ་པ་བྱེད་ཀྱི་ཡིན་གསུང་གི་ཡོད་རེད། དེའི་ཆེད་དུ་རྒྱ་ནག་གིས་ཨ་རིའི་ཌོ་ལར་ཐེར་འབུམ་2ཞལ་འདེབས་སྐྱོན་གྱི་ཡིན་གསུང་ཡ་ལ་སོགས་པ། ཡང་བུད་མེད་ཀྱི་ཐོབ་ཐང་དེའི་ཆེད་དོན་གཉེར་ཆེད་དུ་ཨ་རིའི་ཌོ་ལར་ས་ཡ་10ཞལ་འདེབས་སྐྱོན་གྱི་ཡིན་གསུང་ཡ་ལ་སོགས་པ། དེ་ནང་བཞིན་གྱི་ཨ་ཧྥེ་རི་ཁའི་གླིང་ཆེན་ནང་ལ་ད་ཞི་བདེ་སྲུང་སྐྱོབ་ཀྱི་ཆེད་དུ་ཨ་ནི་ཨ་ཧྥེ་རི་ཁའི་ཆིག་སྒྲིལ་ལ་འབྱུང་འགྱུར་གྱི་ལོ་ལྔའི་ནང་ཚུད་ལ་ཨ་རིའི་ཌོ་ལར་ས་ཡ་100ཞལ་འདེབས་གནང་གི་ཡིན་གསུང་ཡ་ལ་སོགས་པ། ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞི་བདེ་སྲུང་སྐྱོབ་ཀྱི་ལས་དོན་ཐོག་ལ་ཨ་རིའི་ཌོ་ལར་ཐེར་འབུམ་1འབྱུང་འགྱུར་གྱི་ལོ་10འི་ནང་ཚུད་གནང་གི་ཡིན་གསུང་ཡ་ལ་སོགས་པ། ད་གང་ལྟར་བསྡོམས་པས་འདུག་ཅེས་རོབ་རྩིས་བྱས་པ་ཡིན་ན་ཨ་རིའི་ཌོ་ལར་ཐེར་འབུམ་18ལྷག་ཙམ་ཅིག་ཁས་ལེན་གནང་ཤག་དེའི་ཐོག་ནས་ད་རྒྱ་ནག་གི་ཡང་ཕྱི་སྲིད་ཀྱི་རྣམ་འགྱུར་སྟོན་སྟངས་འདི་སྟོབས་ཆེན་རྒྱལ་ཁབ་ཅིག་ཡིན་མདོག་མདོག་གི་རྣམ་འགྱུར་སྟོན་པ་ཅིག་ལ་ཡང་བུ་ཆུང་ལགས་གཟིགས་གནང་གི་ཡོད་ན། ལགས་རེད། ད་ཅི་ངས་གོང་དུ་ཞུས་པ་ནང་བཞིན་རྒྱ་ནག་གི་ཕྱི་འབྲེལ་གྱི་ཅིག་མཛད་ཇུས་རྣམ་པ་གསར་པ་ཅིག་སྟོན་ཡ་ཐབས་ཤེས་གནང་དགོས་ཟེར་དེ་དོན་དག་ད་ག་རང་ཅིག་ཞུ། ད་བར་དུ་རྒྱ་ནག་གཞུང་གིས་ང་ཚོ་བཀའ་གནང་པ་ནང་བཞིན་རྒྱལ་སྤྱིའི་ནང་གི་དཀའ་རྙོག་ཡོད་སའི་གནད་དོན་མང་པོ་ཞེ་པོ་ཅིག་ལ་ཁོ་རང་ཚོ་གི་ཅིག་ཡང་མིན་ན་ལྐོག་གི་ཐེ་ཇུས་བྱས་སོགས་འདི་འདྲས་ཁོ་རང་ཚོ་ཁེ་ཕན་དོན་དག་བྱས་པ་ཙམ་མ་གཏོགས། ཁྱོན་ཡོངས་ཀྱི་ཅིག་ཞི་བདེ་ཡོང་ཐབས་དང་ཅིག་ཞི་མཐུན་ཡོང་ཡག་གི་ཐོག་ལ་འབད་བརྩོན་ད་ད་ལྟ་བར་ནུབ་ཕྱོགས་རང་དབང་ཅན་གྱི་རྒྱལ་ཁབ་ཚང་མ་མང་པོ་ཅིག་གནང་བསྡད་པ་ནང་བཞིན་གནང་ཡོད་མ་རེད། ད་འདི་འདྲ་ཡིན་དུས་རྒྱ་ནག་ནང་ལ་འཛམ་བུ་གླིང་གི་ཅིག་རང་དབང་ཅན་གྱི་རྒྱལ་ཁབ་ཚང་མའི་ནང་སྐྱོན་བརྗོད་ཆེ་ཤོས་དེ་རེད་བ། རྒྱ་ནག་གཞུང་གིས་རྒྱལ་སྤྱིའི་ནང་ལོགས་ལ་འགན་འཁྱེར་དང་མ་འཁྱེར་བྱས་ཁེ་བཟང་ཚང་མ་ལེན་ཡག་ཐབས་ཤེས་བྱེད་ཀྱི་འདུག་ད་འདིའི་གི་སྐྱོན་བརྗོད་དེ་ཤུགས་ཆེན་པོ་ཅིག་ཆགས་ཡོད་དུས་རྒྱ་ནག་གི་ད་སྲིད་འཛིན་ཞི་ཅིན་ཕིང་ཁོ་རང་དང་པོ་དེ་ཨ་མི་རི་ཀ་ལ་ཕེབས་ཡག་དང་ད་མཉམ་འབྲེལ་རྒྱལ་ཚོགས་བཀའ་མོལ་གནང་ཡག་འདིའི་འཆར་གཞི་སྒྲིག་དུས་སྐབས་ནས་ཁོ་རང་ཚོ་དམིགས་ཡུལ་གཙོ་བོ་ཅིག་ཕལ་ཆེར་འདི་ཟིན་བཞག་འདུག་རྒྱ་ནག་གི་རྣམ་པ་གསར་པ་ཅིག་སྟོན་ཐུབ་ཡག་གི་ཐབས་ཤེས་དེ། ལགས་ལགས། ད་ལྟ་བུ་ཆུང་ལགས་བཀའ་གནང་ཡག་གཙོ་བོ་དེ་ཨ་ནི་རྒྱ་ནག་གི་ད་རྣམ་པ་གསར་པ་ཞིག་སྟོན་ཡག་ཐོག་ལ་ཞི་ཅིན་ཕིང་གི་ད་རེས་གཞུང་དོན་ཕྱོགས་བསྐྱོད་དེའི་ཐོག་ནས་འབད་བརྩོན་ཞེ་པོ་ཅིག་གནང་བ་རེད་གསུངས་པ་རེད། ད་དེ་བུ་ཆུང་ལགས་གསུངས་པ་ཞིག་གསུངས་ཡང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་གསུང་བཤད་ནང་ལ་ད་མདོ་དོན་སྙིང་པོ་གཅིག་འཛམ་གླིང་ནང་ལ་དམག་འཁྲུག་མེད་པར་རྒྱུན་གནས་ཐུབ་པའི་ཞི་བདེའི་འཆར་སྣང་གི་རྩ་བ་ང་ཚོའི་སྙིང་ལ་བཅངས་དགོས་ཀྱི་རེད། ཅེས་འདི་གསུངས་ཡོང་དུས་ཡང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་དཔེ་འཛམ་གླིང་ནང་ལ་ཞི་བདེ་བསྐྲུན་རྒྱུའི་ལས་དོན་ཞེ་པོ་ཅིག་གཉེར་གྱི་ཡིན་མདོག་མདོག་རེད་ཅེས་ཡང་གསུངས་པ་ཅིག་ལ་གོ་ཆོག་གི་རེད་པས། འདི་རེད། འགན་འཁྱེར་གྱི་ཡིན། ད་ང་ཚོ་རྡོག་རྡོག་ཞུས་ན་འདི་རེད་བ། ད་ཡིན་པ་ཡིན་ན་འདི་ད་ལྟ་ང་ཚོ་འདི་དང་ད་ཅི་དཔལ་འབྱོར་གནད་དོན་འདི་ཚོ་གཏམ་བཤད་ཀྱི་མཇུག་དེ་བ་རེད་དོ། འདི་སྔོན་གཏམ་བཤད་ཀྱི་ད་དོན་ཚན་གཉིས་ར་ཅིག་གཅིག་དོ། གཅིག་དེ་འཛམ་བུ་གླིང་གི་ད་ལྟའི་ནང་ལ་རྒྱལ་ཁབ་ཕན་ཚུན་འབྲེལ་བ་བྱེད་པའི་སྐབས་ལ་འདྲ་མཉམ་དང་དྲང་བདེན་དང་ཅིག་ཕན་ཚུན་བརྩི་བཀུར་བྱས་བརྒྱུད་ནས་ཅིག་བྱེད་དགོས་ཀྱི་རེད་དོ། གཅིག་ཅིག་གསུངས་གནང་འདུག་བ། དཀའ་རྙོག་ག་རེ་ཡིན་མིན་ནི་འབྲེལ་མོལ་ཐོག་ནས་བྱེད་དགོས་ཀྱི་ཡོད་པ་དང་དེ་ཅིག་བསམ་བློ་བཏང་དགོས་ཀྱི་ཡོད་པ་སོགས་འདི་འདྲས་ད། རྒྱལ་སྤྱིའི་ནང་གི་ཞི་བདེ་ལྷིང་འཇགས་ཡོང་ཡ་ལ་ཁོང་ཚོས་ད་རྒྱ་ནག་གི་ཅིག་རྣམ་དཔྱོད་སོགས་སྟོན་ཡ་ཐབས་ཤེས་ཅིག་གནང་བའི་ཅིག་ད་ཆ་ཤས་ད་ལྟའི་འདི་བཀའ་མོལ་གསུང་ཡ་དེ་འདི་ཆ་ཤས་ཆགས་ཀྱི་ཡོད་གསུང་གི་འདུག་ནའང་ད་བུ་ཆུང་ལགས་བཀའ་གནང་བ་ཞེས་གསུངས། རྩ་བའི་རྒྱ་ནག་གི་སྲིད་འཛིན་གྱི་གསུང་བཤད་ནང་ལ་ཡང་དེ་ཡས་གསུངས་བཞག་དཔེར་ན་དུས་རྒྱུན་ང་ཚོ་བོད་མི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རང་རྒྱལ་གཞན་ཕམ་དེ་བྱེད་རྒྱུ་ཡོད་མ་རེད། ད་གང་ལྟར་རྒྱ་བོད་ཞི་མོལ་འདི་ཡིན་ནའི་ཨ་ནི་གཉིས་ཕན་གྱི་ཐོག་ལ་བསམ་བློ་གཏོང་དགོས་ཀྱི་རེད་ཟེར་དེ་འདྲའི་བཀའ་སློབ་ཕེབས་པ་ཞིག་གསུངས། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཡང་ད་ག་ནང་བཞིན་དབྱིན་སྐད་ནང་ལ་ད་གང་ལྟར་གཅིག་རྒྱལ་བ་དང་གཞན་དེ་ཕམ་པ་དེ་འདྲ་བྱེད་རྒྱུ་ཡོད་མ་རེད། ང་ཚོ་ཚང་མ་ལོ་ཝིན་ཝིན་ དགོས་རེད་ཟེར་བྱས་ཀྱི་ད་ཅིག་ཚང་མ་རྒྱལ་ཁ་ཐོབ་པ་དེ་དགོས་རེད། ཝིན་ཝིན་གསུང་ཡས་དེ་གསུང་བཤད་ནང་ཐེངས་ལྔ་ཙམ་བསྐྱར་ཟློས་ཡང་ཟློས་གནང་འདུག་ཕལ་ཆེར་ད་དེ་རྒྱ་ནག་གཞུང་གིས་ད་ལྟ་ང་བཀའ་མོལ་ཞུས་པ་ནང་བཞིན་སྐྱོན་བརྗོད་ཆེ་ཤོས་དེ་རྒྱལ་སྤྱིའི་ནང་ལ་རྒྱ་ནག་གཞུང་ད་དཔལ་འབྱོར་གྱི་ནུས་པ་ག་ལ་གང་འཚམ་ཡོད་པ་ཅིག་ཕྱོགས་གཅིག་ནས་ཅིག་ཡར་ཐོན་རྒྱལ་ཁབ་ཡིན་པའི་རྣམ་པ་ཐོན་པ་གང་ཡང་ཅིག་མཚམས་རེ་ང་ཚོ་ད་དུང་ཅིག་ཡར་རྒྱས་ཕྱིན་བཞིན་པའི་རྒྱལ་ཁབ་ཡིན་ད་ཁེ་བཟང་ཚང་མ་ལེན་ཐུབ་ཡ་ཐབས་ཤེས་བྱེད་དགོས། ད་ད་ལྟའི་འདི་ལ་ཕལ་ཆེར་ད་རྒྱ་ནག་ཅིག་ཡར་རྒྱས་ཕྱིན་པའི་རྣམ་པ་སོགས་ཅིག་སྟོན་པ་གཅིག་དང་གཉིས་ནས་ད་ལྟའི་མཉམ་འབྲེལ་རྒྱལ་ཚོགས་ལ་བཀའ་གནང་ཡ་འདི་ཝ་ཤིང་ཊོན་ཌི་སི་ལ་ཨ་རིའི་སྲིད་འཛིན་མཇལ་འཕྲད་གྲུབ་པའི་རྗེས་ལ་བཀའ་གནང་། ཨ་རིའི་སྲིད་འཛིན་མཇལ་བའི་སྐབས་ལ་ཅིག་རྒྱ་ནག་གཞུང་གི་རྣམ་པ་སྟོན་ཡ་འདི་ཨ་རི་དང་རྒྱ་ནག་ཕལ་ཆེར་འཛམ་བུ་གླིང་ད་སྟོབས་ཆེན་རྒྱལ་ཁབ་གཉིས་ཡིན་པའི་ངོ་བོ་འདིའི་ཐོག་ནས་བཀའ་མོལ་གནང་པའི་འདི་ད་གཏམ་བཤད་ནང་ལ་གསལ་པོ་ཞེ་དྲག་ཡོད། འདི་ཡིན་དུས་ད་ཕར་མཉམ་འབྲེལ་རྒྱལ་ཚོགས་ལ་ཐད་ཅིག་བཀའ་མོལ་འདི་འདྲ་གནང་དུས་ད་ཕལ་ཆེར་ཨ་རིས་གནང་པ་ནང་བཞིན་རྒྱ་ནག་གནང་གི་ཡིན་དང་གནང་ཐུབ་ཀྱི་ཡོད་མདོག་མདོག་ར་ཅིག་ཕལ་ཆེར་རྣམ་འགྱུར་འདི་སྟོན་དགོས་བསམ་གོ། ལགས་རེད། བུ་ཆུང་ལགས་གསུངས་པ་ཤེས་སོང་། ཏན་ཏན་འཛམ་གླིང་ནང་ལ་ད་དཔལ་འབྱོར་ཕྱོགས་བསྡོམས་ཐོན་སྐྱེད་ཀྱི་ཐོག་ནས་ཞུས་པ་ཡིན་པ་ཡིན་ན། ཨ་མེ་རི་ཀ་འདི་ལོ་འཁོར་གཅིག་ནང་ལ་དཔལ་འབྱོར་ཕྱོགས་བསྡོམས་ཐོན་སྐྱེད་དེ་ཨ་རིའི་ཌོ་ལར་ཁྲག་ཁྲིག་ཆེན་མོ་17 18བྱེད་ཀྱི་ཡོད་རེད། རྒྱ་ནག་འདི་10ཙམ་བྱེད་ཀྱི་ཡོད་རེད། རྒྱ་ནག་ཁོ་རང་ཚོས་དཔལ་འབྱོར་རིག་པ་བས་གསུང་ཚུལ་བྱས་པ་ཡིན་པ་ཡིན་ན་ད་འབྱུང་འགྱུར་གྱི་ལོ་ངོ་70འདི་འདྲའི་ནང་ཚུད་ལ་ཨ་ནི་རྒྱ་ནག་འདི་འཛམ་གླིང་ནང་ལ་ཨང་ཀི་དང་པོ་ཆགས་ཀྱི་རེད་ཟེར་བྱས་འདི་འདྲ་གསུང་གི་ཡོད་རེད། ད་ཡིན་ན་ཡང་ཉེ་ལམ་ཡང་རྒྱ་ནག་ནང་ལ་དཔལ་འབྱོར་འཕེལ་རྒྱས་དེ་ཁུལ་དུ་ཕྱིན་པའི་རྣམ་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་བ་སོང་ཙང་། ད་ད་རེས་ད་ལྟ་བུ་ཆུང་ལགས་ཀྱིས་གསུངས་པ་གཞིར་བཟུང་འདི་དཔལ་འབྱོར་འཕེལ་རྒྱས་ཀྱི་རིམ་པའི་ཐོག་ནས་འདུག་ཅེས་དགོངས་པ་བཞེས་པ་ཡིན་ན། རིམ་པ་དང་པོ་དང་གཉིས་པ་དེ་ཨ་རི་དང་རྒྱ་ནག་ཡིན་པ་གཞིར་བཟུང་ཡང་། དམག་ཤུགས་ཀྱི་ཐོག་ནས་ཡིན་པ་ཡིན་ན་ཡང་རྒྱ་ནག་གིས་སྤྱི་ཟླ་9པའི་ཚེས་2ཉིན་མོ་དེ་གཡུལ་རྒྱལ་ཉིན་མོ་ཞེས་བྱས་གང་ལྟར་འཛམ་གླིང་དམག་ཆེན་གཉིས་པ་མཇུག་བསྒྲིལ་བ་དང་ཨ་ནི་ཉི་ཧོང་ལས་རྣམ་པར་རྒྱལ་བའི་ཉིན་མོ་ཅིག་སྲུང་བརྩི་བྱེད་དུས་ཡང་དྲག་ཤུགས་དེ་ཞེ་པོ་ཅིག་ངོམ་པ་རེད་བ། ད་ད་ལྟ་རྒྱ་ནག་གིས་ད་ཞི་དྲག་གཉིས་ཀྱི་ཐོག་ནས་སྟོབས་ཆེན་རྒྱལ་ཁབ་ཅིག་ཡིན་མདོག་མདོག་གི་རྣམ་འགྱུར་ཤུགས་ཆེན་པོ་ཞིག་དེ་རིང་བསྟན་པ་ཅིག་ལ་ཟེར་གྱི་ཡོད་ན། ད་འདི་རེད། ཡིན་པ་ཡིན་ནའི་རྒྱ་ནག་གཞུང་གིས་ད་ལྟ་སྲིད་འཛིན་ཞི་ཅིན་ཕིང་ཨ་མི་རི་ཀར་ཕེབས་ཡག་འཆར་གཞི་དེ་ད་ཟླ་བ་མང་པོ་ཕལ་ཆེར་ལོ་གཅིག་སྔོན་དེ་ནས་བྲིས་གནང་ཚར་ཡོད་རེད། དེ་དུས་རྒྱ་ནག་གི་དཔལ་འབྱོར་གྱི་གནས་སྟངས་དེ་ག་ལ་གང་འཚམ་ད་ཁོ་རང་ཚོ་ངོས་ཕྱོགས་ནས་བརྟན་པོ་ཡིན་པའི་ཚོར་བ་བཟོ་འདྲ་བྱས་བྱས་ད་ཕལ་ཆེར་ཚུར་འཛམ་བུ་གླིང་ལ་སོ་སོའི་གདེང་སྤོབས་ཐོག་ནས་ཅིག་རྣམ་འགྱུར་བསྟན་དགོས་ཀྱི་ཡོད། བསྟན་ཡ་ཡིན་མདོག་མདོག་ཅིག་དགོངས་མེད་འགྲོ། ཡིན་པ་ཡིན་ནའི་བར་སྐབས་ཅིག་ད་ལྟ་བཀའ་གནང་བ་ནང་བཞིན་རྒྱ་ནག་གི་དཔལ་འབྱོར་གྱི་གཞི་རྩའི་གནས་སྟངས་དེ་ད་དུང་བརྟན་པོ་མེད་པ་གསལ་པོ་ཅིག་ཧ་གོ་དུས་རྒྱ་ནག་གཞུང་ངོས་ཕྱོགས་ཡིན་པ་ཡིན་ནའི་ད་ཐོག་མ་དེ་ཕེབས་པའི་དམིགས་ཡུལ་གྱི་འཆར་གཞི་དེ་ཆ་ཚང་འགྲུབ་ཐུབ་ཀྱི་མེད་པ་དེ་ད་གསལ་པོ་ཞེ་པོ་ཅིག་ཆགས་བསྡད་པ་རེད་བསམ་གྱི་འདུག་ད་ཡིན་པ་ཡིན་ནའི་ད་ལྟ་ད་རྒྱ་ནག་གཞུང་གིས་ད་རེས་མཉམ་འབྲེལ་རྒྱལ་ཚོགས་ནང་ལ་བཀའ་མང་པོ་ཞེ་པོ་ཅིག་གནང་འདུག་ད་རྒྱ་མི་ཁོང་ཚོས་བཤད་སྲོལ་ཅིག་ཡོད་རེད། ཚིག་བཤད་པ་ལས་ལག་ལེན་ལ་བཀལ་བ་དེ་གནད་འགག་ཆེ་རེད། ད་དེ་ཡིན་དུས་ད་ལྟ་གཅིག་བྱས་ན་དཔེར་ན་མཉམ་འབྲེལ་རྒྱལ་ཚོགས་ནང་ལ་གཏམ་བཤད་གནང་བ་དེ་ཚོ་འགའ་ཤས་གཟིགས་ན་དེ་ཡང་བསྐྱར་ཕྱོགས་གཅིག་ནས་འཛམ་གླིང་འགན་འཁྱེར་གྱི་མདོག་མདོག་ཅིག་ལ་གང་ཡིན་གསུངས་པ་གང་ཞིག་ལ་ཡང་དཔེར་ན། རྒྱལ་ཁབ་ཆུང་ཆུང་དེ་ཚོ་དང་ནུབ་ཕྱོགས་རྒྱལ་ཁབ་ལ་མ་དགའ་མཁན་ཞུ་ནས་འགྲིག་གི་མི་འདུག་འགྲིག་གི་འདུག་ད་ཡང་མེད་ན་ནི་ཡང་ནུབ་ཕྱོགས་ལ་འཁོན་འཛིན་ཡོད་སའི་རྒྱལ་ཁབ་དེ་ཚོ་ལ་ཕལ་ཆེར་རྒྱབ་སྐྱོར་དཔེར་ན་ཨ་ཧྥེ་རི་ཁ་ལུང་པའི་གི་རྒྱལ་ཁབ་མང་པོ་ཅིག་ལ་ཡང་ཅིག་དངུལ་དམིགས་སུ་བཀར་ནས་ཅིག་སྤྲད་ཡག་གི་དེ་འདྲའི་གསལ་བསྒྲགས་དེ་གནང་དུས་འདི་གིས་ཕལ་ཆེར་རྒྱ་ནག་ད་ལྟ་དོན་རྡོག་རྡོག་ལ་ད་ཁོ་རང་ཚོ་གི་མ་འོངས་པའི་རྒྱ་ནག་དེ་གང་འདྲ་འགྲོ་མ་འགྲོ་འཛམ་བུ་གླིང་ལ་ད་དུང་གསལ་པོ་བསྟན་མ་ཐུབ་པའི་གི་རྣམ་པ་དེ་འདི་ནས་ཐོན་པ་རེད་བསམ་གྱི་འདུག་ལགས་རེད། ད་ལྟ་བུ་ཆུང་ལགས་གསུངས་པ་གཞིར་བཟུང་བྱས། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཨ་ཧྥེ་རི་ཁའི་གླིང་ཆེན་གྱི་ད་ཞི་བདེ་སྲུང་སྐྱོབ་ཀྱི་ལས་དོན་ཆེད་དུ་ཨ་རིའི་ཌོ་ལར་ས་ཡ་100ཙམ་འབྱུང་འགྱུར་གྱི་ལོ་ལྔའི་ནང་ཚུད་ལ་ཨ་ནི་རོགས་རམ་གནང་གི་ཡིན་འདུག་གསུང་དགོས་དོན་གཙོ་བོ་ར་དེ་ཨ་ནི་ཡང་གསར་འགྱུར་ཉམས་ཞིབ་པ་ཚོའི་གསུང་སྟངས་ལ་གཞིགས་པ་ཡིན་པ་ཡིན་ན། ཨ་ཧྥེ་རི་ཁའི་ནང་ལ་ད་ཅིག་གཏེར་གྱིས་ཕྱུག་པ་ཡིན་པ་སོང་ཙང་རྒྱ་ནག་གིས་གཏེར་དེ་ཞེ་པོ་ཅིག་གི་མཁོ་འདོན་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་སྲུང་སྐྱོབ་ཀྱི་ཆེད་དུ་ཨ་ནི་རྒྱ་ནག་གིས་ད་རྒྱལ་སྤྱིའི་ཞི་བདེ་སྲུང་སྐྱོབ་ཀྱི་དམག་དཔུང་དེ་ཤུགས་ཆེ་རུ་གཏང་གི་ཡིན། གྲངས་འབོར་ཆེ་རུ་གཏང་གི་ཡིན། འགྲོ་གྲོན་དངུལ་དེ་ཚོ་ཡིན་ནའི་ཞལ་འདེབས་ཆེ་རུ་གཏང་གི་ཡིན་གསུང་ཡ་དེ་དེ་འདྲ་ཅིག་ལ་དམིགས་ཀྱི་ཡོད་རེད་མ་གཏོགས་རང་དོན་དོན་གཉེར་རེད་ཟེར་བྱས་དེ་འདྲ་གསུང་གི་རེད་ཅིག་འདུག་ཡང་དེ་མིན་པ་དེ་འདྲ་བུ་ཆུང་ལགས་ཀྱིས་ཡང་ཨ་མེ་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་དང་ཟུང་འབྲེལ་གསར་འགོད་ལྷན་ཚོགས་ཅིག་སྐོར་དེ་གསུངས་སོང་། དེའི་སྐབས་དེ་རྩ་བའི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ད་ཅིག་གི་དྲ་རྒྱའི་ནང་གི་གནས་ཚུལ་སིམ་འཛུལ་བྱ་རྒྱུའི་གི་དཀའ་རྙོག་ལ་སོགས་པ་དེ་ཚོ་མང་པོ་ཅིག་ལ་ཁས་ལེན་གནང་ཡོད་རེད་ལ། ཡང་སྐབས་དེ་དུས་ད་ཨ་མེ་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་གིས་གལ་གནད་ཆེན་པོ་ཞེ་པོ་ཅིག་ཨ་ནི་བོད་ཀྱི་གནད་དོན་དེ་གསུངས་པ་རེད། དེའི་ཐོག་ལ་བུ་ཆུང་ལགས་དགོངས་ཚུལ་ག་རེ་ཡིན་ན། དེ་དོན་དག་གཉིས་ཡོད། གཅིག་དེ་ཨ་མི་རི་ཀའི་སྲིད་འཛིན་གྱིས་བོད་ཀྱི་རིག་གཞུང་དང་ངོ་བོ་ལ་སྲུང་སྐྱོབ་གནང་དགོས་ཀྱི་ཡོད་པའི་འབོད་སྐུལ་དང་། ད་ག་ནང་བཞིན་བོད་ཀྱི་གནད་དོན་འདིའི་ཐོག་ལ་རྒྱ་ནག་གཞུང་ནས་འབྲེལ་གཏུག་བརྒྱུད་བྱས་ཅིག་ཐབས་ལམ་སེལ་དགོས་ཀྱི་ཡོད་པའི་འདུན་པ་འདི་གཉིས་བཏོན་པ་འདི་གིས་ཨ་མི་རི་ཀའི་མང་ཚོགས་ཀྱི་འདོད་པ་དང་ཅིག་ཚོར་བ་དེ་རྒྱ་ནག་སྲིད་འཛིན་མདུན་ལ་བཏོན་པ་ཅིག་ཆགས་བསྡད་པ་རེད། འདི་རྒྱ་ནག་གཞུང་ལ་སྔོན་བརྡ་ཅིག་རེད། གཉིས་པ་འདི་ལ་ སྔོན་བརྡ་གཞན་པ་ཅིག་གང་རེད་ཟེར་ན། བར་སྐབས་ཅིག་ནས་རྒྱ་ནག་གཞུང་གི་རེ་བ་ལ། རྒྱལ་སྤྱིའི་ནང་ལ་རྒྱ་ནག་གི་ད་ནུས་པ་རེད། དཔལ་འབྱོར་ནུས་པ་ཡིན་ནའི་རེད། དམག་གི་ནུས་པ་ཡིན་ནའི་གང་ལྟར་དེ་ཚང་མ་ཕར་བསྟན་ན་བྱས། དེའི་རྐྱེན་པས་བོད་ཀྱི་གནད་དོན་ལ་སོགས་པ་ལ་འཛམ་བུ་གླིང་གིས་དོ་སྣང་མ་བྱེད་ན་བསམ་པའི་ཁོ་ཚོའི་གི་འདོད་འདུན་བྱུང་། དམིགས་སུ་བཀར་ནས་བསམ་པ་ཙམ་མ་རེད། ཁོ་ཚོས་འཛམ་བུ་གླིང་རྒྱལ་ཁབ་ཚང་མ་ལ་ད་ག་རང་བཤད་དགོས་རེད། བོད་ཀྱི་གནད་དོན་ལ་ཁྱེད་ཚོ་ང་ཚོ་རྒྱ་ནག་ནང་ཁུལ་གྱི་གནད་དོན་ཅིག་ཁྱེད་ཚོས་ཐེ་བྱུས་བྱས་ན་འགྲིག་མེད་ཟེར་དེ་འདྲ་ཡང་སེ་ཁོ་ཚོས་ཐད་ཀར་གསུང་གི་ཡོད་རེད་པ། དེ་ཡིན་དུས་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་གིས་ད་དངོས་སུ་རྒྱ་ནག་སྲིད་འཛིན་མདུན་ལ་བོད་ཀྱི་ཐོག་ལ་བཀའ་མོལ་གནང་བ་དང་རྒྱལ་བ་རིན་པོ་ཆེའི་སྐོར་བཀའ་མོལ་གནང་བ་འདི་གིས། རྒྱ་ནག་གཞུང་གིས་ག་རེ་གསུངས་ནའི་མ་གསུངས་ནའི་ཇི་སྲིད་བོད་དཀའ་རྙོག་མ་སེལ་བར་དུ་ཨ་མི་རི་ཀའི་གཞུང་ཡིན་པས་ན། མི་མང་གི་བསམ་བློ་དེ་བསྟུན་བྱས་བོད་ཀྱི་གནད་དོན་དེ་མུ་མཐུད་གླེང་གི་ཡིན་པའི་སྔོན་བརྡ་དེ་རྒྱ་ནག་གཞུང་ལ་ཤུགས་ཆེན་པོ་ཅིག་བཏོན་གནང་བ་རེད། ལགས་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་གཉིས་རྣམ་གཉིས་ཟུང་འབྲེལ་གསར་འགོད་ལྷན་ཚོགས་གནང་པའི་སྐབས་ལ་རྩ་བའི་ད་ཅིག་གི་གསར་འགོད་རང་དབང་དང་ཁྲིམས་རྩོད་པ་དང་གཞུང་འབྲེལ་མེད་པའི་ཚོགས་པ་དང་ད་དེ་ཚོའི་ཅིག་སྤྱི་དམངས་ཚོགས་པ་དང་དེ་ཚོའི་ཐོག་ལ་དམ་དྲག་དང་བཀག་སྡོམ་དེ་ཚོ་ད་ཉུང་རུ་གཏང་དགོས་ཀྱི་རེད། གྲངས་ཉུང་མི་རིགས་ལ་ཐོབ་ཐང་སྤྲོད་དགོས་རེད། དེ་ཚོ་གསུང་གི་ཡོད་རེད། དེ་ཚོ་གསུངས་པ་དང་ཆབས་ཅིག་ཏུ་ད་དོན་དག་རྡོག་རྡོག་ད་ལྟ་བུ་ཆུང་ལགས་བཀའ་གནང་བ་གཞིར་བཟུང་གོང་ས་མཆོག་གམ་གང་ཉིད་ཀྱི་སྐུ་ཚབ་ལྷན་དུ་འབྲེལ་གཏུག་གནང་དགོས་པའི་ང་ཚོས་སྐུལ་སློང་བྱེད་ཀྱི་ཡོད་ཟེར། ད་དེ་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་ཡོངས་གྲགས་ཟུང་འབྲེལ་གསར་འགོད་ལྷན་ཚོགས་གནང་པའི་སྐབས་ལ་གསུངས་པ་དེ་ད་ཚང་མས་གཟིགས་ཆོས་སུ་ཡོད་ཀྱི་རེད། ཨ་ནི་དེ་རིང་ང་ཚོས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ཐེངས་70་པ་དང་ཆབས་ཅིག་ཏུ་ཨ་མི་རི་ཀའི་གཞུང་འབྲེལ་སྐུ་མགྲོན་བྱས་རྗེས་ཨ་མི་རི་ཀའི་སྲིད་ཕོ་བྲང་དཀར་པོ་ལ་ཕེབས་པའི་གནད་དོན་སྐོར་དེ་ང་ཚོས་བགྲོ་གླེང་ཞུས་ཟིན་པ་ཡིན། ད་བགྲོ་གླེང་འདིའི་ནང་ལ་བཀའ་འདྲི་ཞུ་ཡུལ་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཡིན། བུ་ཆུང་ལགས་དེ་རིང་དུས་ཚོད་བཏོན་བྱས་བཀའ་འདྲི་ཞུ་བའི་གོ་སྐབས་གནང་བར་ཐུགས་རྗེ་ཆེ། གོ་སྐབས་གནང་བར་ཐུགས་རྗེ་གནང་། ལགས་ལགས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་དང་རྩོམ་སྒྲིག་འགན་འཛིན་ཚེ་བརྟན་རྣམ་རྒྱལ་ལགས་རྣམ་པ་གཉིས་ཐུགས་རྗེ་ཆེ། གཤམ་ལ་བོད་ཀྱི་གནའ་རབས་དང་དེང་དུས་ཀྱི་གླུ་གཞས་ལེ་ཚན་འདིའི་ནང་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་ཟློས་གར་ཚོགས་པས་འཁྲབ་སྟོན་གནང་པའི་གུང་བཟང་མཐོན་པོ་ཞེས་པ་དེ་གཟིགས་འབུལ་ཞུས་གྲུབ་པའི་རྗེས་ལ་དེ་རིང་གི་བརྙན་འཕྲིན་ལེ་ཚན་འདི་ད་གར་མཚམས་འཇོག་ཞུ་གི་ཡིན། ང་ཚོའི་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། ཆེ།